ཨོ་ད་ངས་ངའི་བརྙན་ཐུང་འདི་མ་བཟོ་དགོས་བསམ་སྟེ་ལས་ད་བཟོ་དགོས་སོང་། གང་ཡིན་ལབ་ན། ཁ་སང་ང་ལ་ངའི་བི་ཌིའོ་ཅིག་བལྟས་ཡོད་རེད། ཀོ་ཀོ་ལེ་མོན་ལབ་འདི་ང་ལ་འདྲེ་འདྲེ་ལབ་འདུག་ངའི་མིང་བོས་འདུག་འོ་དེ་དུས་ལཱ་སི་ཊི་དེ་ལ་བོས་ཤག་ར། མཐའ་མ་དེ་ལ་བོས་དུས་ཙ་ནས་དེ་གི་གླིང་དེ་ངའི་ཨ་ཅག་ཞིག་འདུག་ཨ། ཅི་ཅི་མང་པོ་ལབ་མཁན་ཞིག་འདུག་ཨ། དེ་ངས་དང་ཤོས་སྐད་བསྒྱུར་རེད་བསམ་ས། རྗེས་རྗེས་ལ་ངས་ཀྱི་ད་ལྟ་ཁོ་རང་གི་ཡུ་ཊུབ་ཀྱི་ཅེ་ནལ་ཅིག་སྒོ་པར་བཞག་རྒྱུ་བྱུང་རེད་བ། སྒོ་པར་བཞག་རྒྱུ་དེ་སྒང་ལ་བུ་ག་ཅིག་སྒོ་པར་བཞག་ཤག་ད་དེ་རིང་མོ་གི་ཅེན་ཇི་བྱས་སྒོ་པར་ཅེན་ཇི་བྱས་ནས་བུ་མོ་ཅིག་གི་པར་བཞག་ཤག་ར། བུ་མོ་ཅིག་གི་པར་བཞག་ནས་ད་སློབ་གྲྭ་ཅིག་ཅིག་ཉོ་ཉོ། བོད་དེ་འདིར་ཤ་ག་ལ་འོར་ད། བོད་སྐད་ག་ལ་འོར་ད། ཕྱི་རྒྱལ་ལ་ཡོད་རྒྱུ་དེ་བོད་པ་ཡིན་ན་གང་ཤེས་མ་ཤེས་ར། བོད་པ་གི་ཞབས་འདྲེན་འདི་བུ་མོ་དེ་སྐད་ཆ་བཤད་སྟངས་འདི་ཚོ་ལྟ་ར། བོད་པ་གི་ཞབས་འདྲེན་ཞུ་མཁན་ཅིག་རེད། འདི་སྒང་ལ་ག་ལ་འོར་སྤྱི་ཚོགས་ནང་ལོགས་ལ་བོད་པ་དཀྲུག་ཤིང་རྒྱག་མཁན་དེ་འདྲའི་འདྲ་བོ་འདུག་ག་ལ་ན། མོ་རང་སློབ་གྲྭ་གི་ཡི་གེ་གི་ད་ཡི་གེ་སློབ་གྲྭ་གི་ཨེག་སི་ཡིན་ལབ་དགོས་རེད། དངོས་གནས་བྱས་ན་སློབ་གྲྭ་གི་ལས་བྱེད་དང་སློབ་གྲྭ་བཀའ་དྲིན་ཆེན་པོ་རེད་བ་མོ། ཨ་འདྲས་ལབ་ཡ་ལ་ངོ་ཚ་གི་མེད་ན་དངོས་གནས་ཁོ་རང་། སྐད་ཆ་བཤད་སྟངས་དང་དེ་ཚོ་དཀོན་མཆོག་གསུམ་ག་འདྲས་འདུག་མི་ཡ་ལས་བྱེད་དེ་ཚོས་སྡུག་ཅག་བྱས་ཡོད་ནའི་མི། གཞུང་ནས་སྒང་ནས་མར་གསལ་བཤད་བྱེད་ཀྱི་ཡིན་ཟེར་འདི་ཡི་གེ་བཀྲམ་འདུག་བ། སྤྱི་ཟླ་2་པའི་ཏ་རིག་19་ལ་མར་འདི་ག་རེ་ཟ། བཀྲམ་གྱི་ཡིན། སློབ་གྲྭ་ངོས་ནས་བོད་ཁྱིམ་ངོས་ནས། ཨ་ནི་བུ་མོ་འདི་གིས་ད་བི་ཌིའོ་གཉིས་བཟོས་ཤག་ར། ད་པར་གསར་པ་བཟོས་ནས་ངས་འདི་ན་འོ་འདི་ན་ལ་མཇུག་ལ་བདག་གི་ཡིན་ར། བི་ཌིའོ་གསར་པ་གཉིས་བཟོས་ཤག་གཉིས་བཟོས་ཀྱོག་ན་གཉིས་ཀ་ན་ཁུངས་ལུང་ཁོ་རང་རྒྱུན་ནས་མི་འདུག་དོན་དག་མིའི་པར་བེད་སྤྱོད་བཏང་། སོ་སོ་གདོང་པ་བློ་ཁོག་ཡོད་ན་ཁྱོད་རང་སོ་སོ་གདོང་པ་སྟོན། ཨ་ནི་སྟོན་ནས་དགེ་རྒན་དང་དེ་ཚོ་ད་ག་རེ་ལས་བྱེད་དེ་ཚོ་འགྲིག་གི་མི་འདུག་ལབ་ཡ་དེ་ཚོ་ཁྱོད་རང་སོ་སོ་གདོང་སྟོན། ཁྱོད་རང་བློ་ཁོག་ཡོད་ན། མོ་ག་པའི་སློབ་གྲྭ་ཅི་ཅི་ཉོ་ཉོ། ཁོ་ཚོས་ནམ་རྒྱུན་ནམ་ངའི་སློབ་གྲྭ་ལབ་ཡོད་མ་རེད། ད་ལས་བྱེད་ལབ་རེད། ཁྱོད་རང་ག་རེ་རེད་ལབ་འོར་ད། སློབ་གྲྭ་མ་ལབ་ཅི་ཅི་ནི་བོད་སྐད་ནི་ངོ་དྲག་ག་ཅིག་རྒྱག་གི་མི་འདུག་ཁྱོད་རང་ཨིན་ཇི་ཡག་པོ་ཡོད་ན་བོད་ག་རེ་བོད་སྐད་ནི་རྦད་དེ་ཆག་སྐྱོག་འགྲོ་ཅིག་རྒྱག་ཤག་བོད་སྐད་དེ་ཕར་ཡག་པོ་ཅིག་སྦྱང་ཁྱོད་རང་། བོད་སྐད་རྒྱག་ན་བོད་སྐད་ཕར་གཙང་མ་ཅིག་རྒྱབ་ཁྱོད་རང་། ག་རེ་བོད་སྐད་གཙང་མ་རྒྱག་ཡ་མེད་པས་དོན་དག་དེའི་དཀྱིལ་མ་ལ་ཨིན་ཇི་ར་ཞིག་སྤྲད་ནས་ཞེ་པོ་ཅིག་སྐད་ལས་དེའི་སློབ་གྲྭ་གི་ལས་བྱེད་དེ་ཚོ་ལ་ཞེ་པོ་ལབ་བསྡད་འདུག་ཁྱོད་རང་། ཁྱོད་རང་ལོ་འདི་འདྲའི་ལབ་ཡ་བློ་ཁོག་འདུག་ཨ། ཁྱོད་རང་འདི་གདོང་པ་སྟོན་ནས་མར་བཤད་ཤོག་ཁྱོད་རང་བློ་ཁོག་ཡོད་ན་ཁྱོད་རང་། ང་མཐའ་མཇུག་དེ་ལ་ག་རེ་ལབ་ཡ་ལབ་ན། མི་མང་ཚོ་མགོ་མ་འཁྲུག་ལབ་ཡ་ར། ག་ལབ་ན། མི་དེ་གིས་ད་ཁོ་རང་སབ་སི་ཀ་རའིབ་འཕར་ཡ་དང་བིའུ་འཕར་ཡ་ཆེད་དུ་ཡིན་ས་རེད། ཕལ་ཆེར་ངས་འདུག་སེ་ལྟ་བ། ག་ལབ་ན་མོ་སྐད་ཆ་འདི་ཅིག་བཤད་ཐུབ་པ་ཙམ་གྱིས་མོ་རང་གདོང་པ་སྟོན་ཤོག་གདོང་པ་སྟོན་ནས་ནི་ལས་བྱེད་དེ་ཚོ་ལ་བཟོས་ན་འགྲིག་གི་རེད། ལས་བྱེད་དེ་ཚོའི་གདོང་དང་པར་དང་ཚང་མ་སྟོན་ནས་ཞིབ་ཅིག་ཨ་མ་སྐད་ཆ་བཤད་སྟངས་དེ་ཚོ་བོད་པ་ཡིན་ན་བསམ་ཡ་དེ་འདྲས་ཚོར་རེ་ཚོར་ཚད་དེ་འདྲས། ཧ་ལམ་མ་སོང་ནས་མོ་རང་ཞིབ་ཅིག་མཐོ་པོར་ཞིབ་ཅིག་ཡིན་པ་འགྲོ། ང་ཚོ་བོད་པ་གཅིག་རེད། མི་གུས་ཞབས་བྱེད་དགོས་རེད་ད། ཐ་མ་སྡུག་ཤོས་འདི་ལ་རྒན་གཞོན་དབྱེ་བ་སྤེལ་དགོས་རེད་ད། དེ་ཚོ་ཚང་མ། བུ་མོ་དེའི་སྐད་ཆ་བཤད་སྟངས་དེ་ཞེད་སྣང་ཚ་པོ་ཞེ་པོ་འདུག་དེའི་སྔོན་ལ་ངེད་ཀྱིས་དེ་མོ་ཡི་སྐོར་ལ་བཟོ་དུས་ཙ་ནས་མོ་དེ་ཡུ་ཊུབ་ནང་དོན་དག་འདི་བདག་མི་འདུག་ཡུ་ཊུབ་དེ་གཉིས་བདག་མི་འདུག་ད་ལྟ་གསར་པ་བཟོས་འདུག་ག་ང་ལ་བཞག་རྒྱུ་འདི་ད་ཕར་བསུབས་བཞག་ཉིན་ནས་ངས་འདི་ནར་བཞག་གི་རེད། པར་བཞག་གི་ར། མིང་གཅིག་པ་གཅིག་རྐྱང་རེད་བཞག་ཨ་ནི་མི་མང་ཚོ་གིས་མོ་ལ་རྒྱབ་སྐྱོར་མ་གནང་རོགས་བྱེད་ཞུ་ཡ་ཡིན། གལ་སྲིད་མོ་རང་སོ་སོ་བློ་ཁོག་ཡོད་ན་མོ་རང་གི་གདོང་སྟོན་ནས་ནི་ལས་བྱེད་དེ་ཚོའི་གདོང་པ་འདི་སྒང་སྒང་ལ་བསྒྲིགས་ནས་ནི་མོ་རང་བཟོས་ན་འགྲིག་གི་རེད། ཁ་ཅིག་ནི་ལས་བྱེད་དེ་ཚོའི་གདོང་སྦྱར་བཞག་ར། མོ་རང་སོ་སོ་གདོང་སྟོན་ནས་སྐད་ཆ་བཤད་ན་འགྲིག་གི་འདུག་ག་སྐད་ཆ་བཤད་སྟངས་ཚོར་ཞིག་འདུག་བུ་མོ་དེ། ངོ་ཚ་ཡ་མེད་རྒྱུ། བོད་པ་ཡིན་ལབ་ལས་ཁྱོད་རང་ངོ་ཚ་ཡ་རེད་ཁྱོད་རང་། ཞབས་འདྲེན་ཁྱོད་རང་།